ཁོང་གི་དམ་བཅའ་གཅིག་ལ་འདི་རིགས་གཅིག་བཞག་རེད། གཅིག་པ་ཡིན་ལ། ཆོས་ཉམས་སུ་མྱོང་རང་རིག་མ་ཡིན་པའི་ཆོས་ཉམས་སུ་མྱོང་རང་རིག་དང་རྫས་གཅིག་མ་ཡིན་པའི་རྟོག་པ་རྟོག་པ་ཤར་རེད། དེ་ཤར་ཡོང་དུས་ག་ལ་རེད། དེ་ཤར་རེད་ད་མ་དེ་ཤར་རེད། དེ་ལ་ངས་བརྟག་དཔྱད་མ་རེད། མཁན་པོ་ཨ་པོ་ག་ག་ག་ལ་གོ་ཡོད་རེད། གཅིག་པ་ཡིན་ལ། ཆོས་གཅིག་པ་ཡིན་ན་ཆོས་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། ཡིན་ན་ཡང་རང་རིག་དང་རྫས་གཅིག་མ་ཡིན་ལ། དེ་ཞིབ་ཆ་དེ་རེད། ད་ཉན་ཉན་ཉན། མར་ཁོང་གི་དམ་བཅའ་ཉན། མར་དང་པོ་ཨ་བ་ག་གི་དམ་བཅའ་ཉན། དེ་ཞིབ་ཆ་དེ་རེད། ཨོ་ཞིབ་ཆ་དེ་ནི་ཡོད་རེད་ད། གཅིག་པ་ཡིན་ན་ཆོས་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། ཁོ་གཉིས་དམ་བཅའ་དེ་ཁྱད་པར་ཡོད་རེད། ཁོ་ཡིན་ན་ཁྱད་པར་ཡོད་མ་རེད། ཁྱད་པར་མ་བྱུང་ཁོ་རྟོག་པ་ཡོད་རེད། ཁོ་ལ་ཁྱད་པར་ཡོད་རེད། དེ་ལ་ངས་བྱ་བ་ཚང་མ་ཁྱེད་ལས་རོགས། ཁོ་ལ་ཁྱད་པར་ཡོད་རེད། ཁོ་ལ་ཁྱད་པར་ཡོད་རེད་ད། གཅིག་པ་ཡིན་ན། རང་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། རང་རིག་དང་རྫས་གཅིག་མ་ཡིན། ད་དང་ད་ཨོ་ཡ་གང་ལྟར་ཡང་ད་ཨ་བ་ག་གི་ལུགས་ལ་འདིར་གསལ་བོ་བཟོ་ན། གཅིག་པ་ཡིན་ན། རང་རིག་དང་རྫས་གཅིག་ཡིན་པས་མ་ཁྱབ་པའི་ཕྱིར། རེད་བ། གཅིག་པ་ཡིན་ན། གཅིག་པ་ཡིན་ན་རང་རིག་དང་རྫས་གཅིག་ཡིན་པས་མ་ཁྱབ་པའི་ཕྱིར། བྱས་ཙང་། རང་རིག་གིས། རང་རིག་གིས་ཉམས་སུ་མྱོང་བའི་གཞལ་བྱ་ཡིན་ན་རང་རིག་དང་རྫས་གཅིག་ཡིན་དགོས་པའི་ཕྱིར། རང་རིག་གིས་ཉམས་སུ་མྱོང་བའི་གཞལ་བྱ་ཡིན་ན་རང་རིག་དང་རྫས་གཅིག་ཡིན་དགོས་པའི་ཕྱིར། རང་རིག་གི་གཞལ་བྱ་ཡིན་ན། རྟགས་མ་རེད། རང་རིག་ཆོས་ཅན། མྱོང་བྱ་དེ་མ་རེད་དེ་ཆོས་ཅན། རང་རིག་དོན་གཞན་དུ་ཡིན་རུང་ལ། ཁ་ས་ཡོད་ཡིན་པ་དེ་ཤེས་པ་དེ་དེ། ཤེས་པ་ཉམས་མྱོང་གི་རང་རིག་ཨོ་ཤེས་པ་དེ་ངོ་ལ་ཡ་ངོ་ལ་ཡ་རྫས་གཅིག་ཆགས་ཏེ་ཡོད་ར། ངོ་ལ་ཆགས་ཏེ་ཁྱད་པར་ཡོད་ར་ད་ལྟོས་ཤིག་སྐད་ཆ་ཉི་མ་ཟེར་ར། ང་ཚོ་ངོ་ཤེས། ངོ་ཤེས། ཤེས་པ། ཤེས་པ་ངོ་རང་རིག་ཆོས་ཅན། ཆོས་ཀྱི་གཞལ་བྱ་ཡིན་ཞིང་ཆོས་དང་རྫས་ཐ་དད་པ་ཡིན་པ་ཅིག་ཡོད་པར་ཐལ། ཡ། ཡ། རང་རིག་ཆོས་ཅན། རང་རིག་ཆོས་ཅན། ཁ་སང་དེ་གི་ཤེས་པ་དེ་ལ་རང་རིག་མ་ཡིན་པར་ཐལ། མ་ཡིན་ལབ་པ་རེད། ཁ་སང་དེ་ཤེས་པ་དེ་ལ་རང་རིག་མ་ཡིན་པར་ཐལ། འདོད། རང་རིག་ཆོས་ཅན། རང་རིག་ཆོས་ཅན། ཁ་སང་དེ་གི་ཤེས་པ་དེ་མི་རྟག་པར་ཐལ། ཅིའི་ཕྱིར། ཁ་སང་དེ་གི་ཤེས་པ་མི་རྟག་པར་ཐལ། ཅིའི་ཕྱིར། ཁ་སང་དེ་གི་ཤེས་པ་ཁྱོད་ཀྱི་གཞལ་བྱ་མ་ཡིན་པའི་ཕྱིར། དེ་ཁྱོད་གཞལ་བྱ་མ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ན་ཁྱོད་གཞལ་བྱ་རེད་ད་ལ། མི་རྟག་པར་ཐལ། ཁོ་རང་གི་གཞལ་བྱ། ཁ་སང་དེ་གི་ཤེས་པ་མ་ཡིན། ཁྱོད་ལ་རྫས་གཅིག་མ་ཡིན་ལ་གཞལ་བྱ་ཡིན་ལ། ཁ་སང་དེ་གི་ཤེས་པ་དེ་ཆོས་ཅན། རང་རིག་གཞལ་བྱ་ཡིན་པའི་ཕྱིར། ཡིན་ཟེར། ཡིན་སོང་ན། ཡིན་སོང་ན་རང་རིག་ཆོས་ཅན། ཨ་ནི་ཁྱོད་ལ་ཁྱོད་དང་རྫས་ཐ་དད་པའི་ཆོས་ཀྱི་ཡུལ་ཡོད་པར་ཐལ། ཡོད་ལབ་པ་མཁན་པོ་ད། མཁན་པོ་ཡོད་ལབ་པ་ད། ཁྱོད་རང་རིག་ཆོས་ཅན། ཁྱོད་དང་རྫས་ཐ་དད་པའི་གཞལ་བྱ་ཡོད་པར་ཐལ། ཡོད་ཟེར། དེ་སོང་ན་ཁ་སང་མེད་པར་ཐལ་ནི། ཨ་ནི་རང་རིག་ལ་ཡོད་མེད་ཞེས་པའི་དོན་དེ་ཨ་ནི་རང་རིག་ལ་རྫས་གཞན་མེད་ཀྱི་དོན་མེད་ཞེས་པའི་དོན་དུ་འགྲེལ་ཕྱིར། རང་རིག་ལ་ཡོད་མེད་ཟེར་ཏེ། མ་ཡིན་ཟེར་དེ་ངོ་ལ་གོ་བ་རེད་པས། མཁན་པོ་དེ་མ་ཡིན་ལབ་པ་ད། དོན་མེད་ཟེར་ཡ་ད་དེ་ལ་འདྲ་དགོས་པའི་ཟེར་སོང་ན་རྟགས་མ་ཟེར། དེ་ལ་འདྲ་བ་རྒྱག་རང་འགྲེལ་ནང་ནས་དེ་ལ་འདྲ་བ་རྒྱག་ཡོད་མེད་ཟེར་ཚིག་ཅིག་ཡོད་པ་དེ་གི་དོན་དག་ཤེས་རྒྱུ་མེད་པའི་ཕྱིར། རང་གི་ངོ་ལ་སོང་ན་རང་གི་ངོ་ལ་སོང་ན་རང་གི་ངོ་ལ་སོང་ན་རང་གི་ངོ་བོ་དང་རང་གི་ངོ་བོ་ལ་རང་རིག་མངོན་སུམ་དང་རྫས་ཐ་དད་མེད་ཀྱི་དོན་དག་ཡིན་མ་གཏོགས། ཁ་སང་དེ་གི་ད་རེས་རང་རིག་མངོན་སུམ་གྱི་གཞལ་བྱ་ལ་རྫས་ཐ་དད་མེད་ཀྱི་དོན་དག་ངོ་ལ་བྱ་ཡ་ཅིག་མ་རེད། རྫས་གཅིག་ཡིན་པས་ཁྱབ་པར་ཐལ། ཤེས་པ་རང་གི་ངོ་བོ་ལ་རང་རིག་ཡིན་པ་ལས་ལོགས་སུ་གྱུར་པ་ཡང་རང་རིག་གི་རྩ་བ་ནས་མེད་ཟེར། མ་ཁྱབ། འོ་ཡ་ད་རང་རིག་དང་རྫས་གཅིག་མ་རེད་ཞེས་པའི་གི་རང་རིག་མེད་བཞིན་དུ་ད་དུང་རང་རིག་དང་རྫས་གཅིག་མེད་ཟེར་བའི་དམ་བཅའ་བཞི་པ་ཐལ། མེད་ཡིན་པར་ཐལ། རང་གི་ངོ་བོ་ལ་རང་རིག་པ་ཡིན་ན་ཁྱབ་པ་གང་ཞིག་ད་དུང་རང་རིག་དང་རྫས་གཅིག་མེད་ཟེར་རང་རིག་རྩ་ནས་མེད་ཟེར། རང་རིག་མེད་པ་གང་ཡོད། མེད་མེད་ལྟ་སྐོར་ལྟ་སྐོར། རང་རིག་དང་རྫས་གཅིག་མེད་ཟེར་བའི་སྐབས་རང་རིག་ལྟ་སྐོར་མཁན་པོ་ལྟ་སྐོར་ཏེ། དཔེ་མི་སྲིད་པའི་ཉེན་ཁ་ཚ་པོ་ཡོད་ད་འདི་ལྟ་སྐོར་ལྟ་སྐོར། ཤེས་པ་རང་གི་རྗེས་འབྲང་ཡིན་ད་ལྟ་སོ། ད་རྐང་པ་མ་བཞག་གོ་ལྟ་སོ། ལྟ་སོ་ལྟ་སོ། ཤེས་པ་ཐམས་ཅད་ཆོས་ཅན་ཟེར། ཡ་རང་རིག་དང་རྫས་གཅིག་ཡིན་པས་ཁྱབ་པར་ཐལ་ཟེར། ཁྱོད་ཀྱི་རང་གི་ངོ་ལ་རང་རིག་ཡིན་པའི་ཕྱིར། ད་མ་ཁྱབ་རང་སྟེ། ད་ཁྱབ་པར་ཐལ། ད་ཐེངས་གཅིག་ཐ་མ་དེ་རེད་ད། ད་ཐེངས་གཅིག་ཐ་མ་དེ་རེད་དེ། དེ་ཡིན་ན་དེ་ཁྱབ་པར་ཐལ། ཤེས་པ་ཐམས་ཅད་རང་གི་ངོ་ལ་རང་རིག་ཡིན་པ་དེ་ལས་ལོགས་སུ་གྱུར་པའི་ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་མ་རེད་ཟེར་བའི་རང་རིག་གི་རྩ་ནས་མེད་པའི་ཕྱིར། ཚར་རིང་སོང་ང་ལ། མེ་འབར་ཡ་ཉེན་ཁ་འདུག་ད་སྐར་མ་གཅིག་གི་ཤ། ཤེས་པ་ཐམས་ཅད་ཡང་བསྐྱར་ཡིན་ད་རང་ཉན་འགྲིག་གི་འདུག་མི་འདུག་ཤེས་པ་ཐམས་ཅད་ཨ་ནི་རང་གི་ངོ་བོ་ལ་ཨ་ནི་རྫས་གཅིག་རེད་གསུངས་ཨེ་རེད། རང་གི་ངོ་བོ་ལ་རང་རིག་རེད། རང་གི་ཤེས་པ་ཐམས་ཅད་ངོ་བོ་ལ་རང་རིག་སོ་སོ་དང་རྫས་གཅིག་རེད། ཤེས་པ་ཐམས་ཅད་ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་མ་ཡིན་ཨ་ཡེ་ཅེ་རོ། ཤེས་པ་དེ་ཨ་ནི་ཤེས་པ་དེ་རང་རིག་དང་རྫས་གཅིག་མ་ཡིན་ཟེར་རོ། རེད་བ། ཤེས་པ་ཐམས་ཅད་ཆོས་ཅན། རང་གི་ངོ་བོ་ལ་རང་རིག་དང་རྫས་གཅིག་ཡིན་ཏེ། ཤེས་པ་ཐམས་ཅད་ཆོས་ཅན། རང་གི་ངོ་བོ་ལ་རང་རིག་དང་རྫས་གཅིག་ཡིན་ཏེ། རྫས་སུ་གྲུབ་པ་གང་ཞིག་རྫས་དང་དེ་ཁྱད་པར་ཡོད་མ་རེད། རང་གི་ངོ་བོ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་དེ་མེད་པས། ག་རེ་ཟ། རང་གི་ངོ་བོ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་དེ་མེད་པས། རང་གི་ངོ་བོ་ལ་ཤེས་པ་ཐམས་ཅད་རང་གི་ངོ་བོ་ལ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་མེད་པས། འོ། ད་དེ་ཆེད་དུ་ག་ལ་ཟེར་བ་རེད་ད། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་ག་ཟེར་ད་གསལ་རིག་གི་ཆ་ལས་ལོགས་སུ་གྱུར་པ་མེད་པ་ཡིན་ན། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་རང་རིག་དང་རྫས་གཅིག་ཡིན་པས་ཁྱབ། ཁྱབ་རོ། ཁྱབ་སོང་ཡིན་པ་ཡིན་ན་ཟེར་བ་རེད་ད། ཤེས་པ་ཐམས་ཅད་ཆོས་ཅན་ཟེར་བ་རེད་ད། རང་རིག་དང་རྫས་གཅིག་ཡིན་པར་ཐལ། ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་ཡིན་པར་ཐལ་རོ། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་རང་རིག་དང་རྫས་གཅིག་ཤེས་པ་ཆོས་ཅན་རང་རིག་ཡིན་པར་ཐལ། ཤེས་པ་རང་རིག་པ་ཆོས་ཅན། ཤེས་པ་རང་རིག་པ་ཆོས་ཅན།